ཁེ། ཚང་མ་ལ་good morning། ཨ་ནི་ད་དེ་རིང་སྤི་ཏི་ལ་ཉི་མ་གསུམ་པ་ཆགས་ཀྱི་འདུག་ར། ད་ད་ལྟ་ཏིས་ཤི་རང་ཚོ་མངའ་རིས་ཐོན་འགྲོ་རེད། ཞོགས་པ་སྔ་པོ་ཐོན་ན་ར་ད། ཨ་ནི་ལམ་ཁ་ལ་ཊེ་ཕིག་ཡོད་མ་རེད་ཡ། གཞན་པ་ཉིན་གུང་རྒྱབ་ལ་མི་འདི་ཊུ་རི་སི་སི་ཛིན་ར། ཨ་ནི་མ་ན་ལི་ཊེ་ཕིག་ཁར་བསྡད་ཡོད། ད་དེ་ནང་དེ་ཅ་ལག་དེ་ཚང་མ་ཊྲག་ནང་ལོ་ཌི་བྱས་རེད། གདན་དང་། ཨ་ནི་སོ་སོ་གི་ཅ་ལག་རེད་ཡ། དེ། ཨ་ནི་བི་ཌིའོ་རྒྱག་གི་ཡིན་དེ་དེ། པ་སའི་ཛི་དེ་བི་ཌིའོ་རྒྱག་གི་ཡོད་དེ། ད་འགྲོ་རེད་སྤི་ཏི་ཁུལ། ད་དེ་ད་ལས་སོ་ལན་དེ། ཨོ་ཁེ། ད་ང་ཚོ་ཕའི་ནལ་ལི་སྤི་ཏི་ཁུལ་ནས་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་མ་ཐོན་ར། ད་ང་ཚོ་དེ་ལ་ཆུ་ཚོད་8་དང་སྐར་མ་8་དང་ཕྱེད་ཀ་ཙམ་འབྱོར་སོང་ར། ཨ་ནི་དགེ་ལེགས་ལགས། ད་དེ་རིང་ཁྱེད་རང་མངའ་རིས་ཕར་སི་ཊི་ཊའིམ་ཡིན་གྱི་རེད་ད་ཕལ་ཆེར། ཨོ་ད་མི་ཚེ་ནང་ཕར་སི་ཊི་ཊའིམ་ཡིན་པ། ཨ་ནི་ད། ད་མྱོང་ཚོར་མ་ཤོད་ན་དངོས་གནས་འོར་ད་ད་ལྟ་ག་ལ་འོར་ད་ཡུལ་ལྗོངས་དཔེ་མཛེས་པོ་འདུག་ར། རེད། ཨ་ནི་ད་འོ་ནས་ད་གི་དེ་འདྲའི་གྲང་མོ་ཡོད་བསམ་མ་སོང་། ཡང་མངའ་རིས་གང་དེ་གྲང་མོ་གྲང་མོ་རེད་ཚུལ་ད་གནམ་གཤིས་འཛུགས་མི་འདྲ། ས་མཐོ་བོ་ར་རེད། ཨོ། གཅིག་ནས་ད་གར་ད་ཡུལ་ལྗོངས་འཛུལ་བ་མི་ལག་པ་འཆང་བ་མ་ར་ག་འདྲ་སྙིང་རྗེ་མོ་འདུག་ནས་ཆེ་ར་ཁོ་ར་ཨ། དངོས་གནས་ཁོ་ར། ད་མ་ན་ལི་ད་དཔེ་ཉི་མ་སྙིང་རྗེ་མོ་ཡིན་ནས་ད་མི་ད་ཅ་ལག་གཏོར་དེ་འདྲས་བྱས་ད་དཔེ་ས་དོ་ར། རེད་རེད། ད་ཡིན་ནས་དཔེ་སྐྱིད་པོ་འདུག་ད་དེ་གང་ལས་ར་དངོས་གནས་འོ་ར། རི་ལེག་སི་ཕིལ་བྱེད་དེ། རི་ལེག་སི། རི་ཇུ་བི་ནེ་ཤན་ལ་ཨིན་ཇི་སྐད་མ་སུ་ནས། སེམས་ཀྱི་དཀའ་ངལ་ཚང་མ་མེད་པ་བཟོས་ཏེ། ད་སེམས་ཀྱི་དཀའ་ངལ་ལ་ནས་ད་ཚང་མ་ད་མ་རེད་དེ་ལ་ཡང་། དཀའ་ངལ་དཀའ་ངལ་ཡིན་ཡ། 98ཟེར་ཡ། ཡ་ཡ། གཙོ་བོ་ད་སྨན་རྩྭ་བརྐོ་ཨ་ནི་ད། ད་དེ་ལ་དུད་འགྲོ་གཉིས་ལྟོ་ར། རེད། དུད་འགྲོ་གཉིས་ལྟོ་ར་ནི་ལྷག་བསམ་རྣམ་དག་བྱས་རེད་མ་རེད། རེད་འོ་དེ་ལས། ཀུན་དགའ་ལགས་ད་དེ་རིང་ཁྱེད་རང་མངའ་རིས་ལ་ཕེབས་ནས་ཁྱེད་རང་གི་མྱོང་ཚོར། ད་མྱོང་ཚོར་མ་སོང་ནས་ད་ག་འདྲ་རུ་ཅིག་རོབ་ཙམ་ཅིག་མ་ཨ་ནི་བཤད་ན་ཡག་པོ་འདུག་བ་ལ། ད་མྱོང་ཚོར་ཤོད་པ་ཡིན་ན་དེ་ད་ཕལ་ཆེར་མངའ་རིས་ལ་ང་2003ལ་ལ་ཨ་ཞང་གིས་དེ་ང་ད་སྤུན་ཀྱག་བུ་དེ་ཁྲིད་སོང་། འཆམ་འཆམ་སེ་ཀེན་ཌི་རི་དུས་ཚོད་དུ་རེད། ད་འདི་ནས་ཕྱིན་ནས་ད་ཕལ་ཆེར་ལོ་12ལ་སོང་ང་ད་ལྟ་འགྲོ་ཡ་རག་མ་སོང་ཡོ། ད་ད་ནི་དེ་རིང་ལས་ཀ་དང་སྟབས་བསྟུན་དེ་སླེབས་ཡོད་རོ། འདི་ལ་བདུན་ཕྲག་གཉིས་བསྡད་རེད། དངོས་གནས་འོ་ས་ཆ་དངོས་གནས་འོ་ད་ད་ག་འདྲའི་ཁམས་གཙང་མ་བྱེད་ར། དཔེ་འདིར་བྱེད་དེ། སེམས་པ་གུ་ཡངས་བྱེད་ར། ཨ་ནི་ད་དེ་ལ་འདི་མེན་ཅིག་པྲོབ་ལེམ་ཅིག་ག་རེ་འདུག་གས། དེ་ལ་སིམ་ཡོད། ཨེར་ཊེལ་སིམ་ནེ་ཊི་ཝོརཀ་ལིང་འདུག་ཅེས་ཡོད། ཨ་ནི་དེ་ལ་སིམ་ཇིའོ་མ་ཞིག་ལིང་འདུག་ཡོད། ཇིའོ་ཨོ་ཞག་པོ་ལིང་འདུག་རྒྱང་ཐག་བརྩིས་ན་མ་ན་ལི་ནས་ཀི་ལོ་མི་ཊར་35རེད་ཤག་ཡོད། ཨ་ནི་ཆུ་ཚོད་1དང་ཕྱེད་ཀ་ལྷག་ཙམ་འགོར་འདུག་མོ་ཊ་ནང་ཡོད་ར། ཨ་ནི་ད་ལྟ་དུས་ཚོད་དེ་ལ་དེ་ལ་སྦག་སྦག་བཟོ་ར་བཏང་གི་འདུག་ཡོད། དེ་ནས་ང་ཚོ་བ་ལ་ཅེག་པོ་སི་ཅིག་འདུག་ལ་བ་ལེགས་ལི་འདུག་ལ་བ་ཟེར་ཟེར་འོ་དེ་མ་འདི་ཁོ་ཚོ་གི་རྒྱ་གར་དེ་ལས་སུ་ཡོད། སྦག་སྦག་ཅེག་བཏང་མ་རེད་ལ་སོ། ཨ་ནི་མོ་ཊ་ནང་དེ་ཚོ་བཏང་བ་ཡིན་ན། ཁོ་ཚོ་བ་ལ་པར་མི་ཤན་གནང་དགོས་ཟེར་རེད། འོ་ན་རུ་རེད་ཤག་ཨ་ནི་དེ། ད་ད་ལྟ་དེ་ལ་ང་ཚོ་ཁ་ལོ། ང་ཚོ་ཨིན་ཅར་ཇི་ཚོ་དེ་ལ་གུར་སྤུ་ས་ས་ཆ་དེ་འདི་པར་ལྟ་དེ་དོ། ཨ་ནི་དེ་ཤུ་པར་ལ་ནི་ཁ་ལོ་ད་ད་ག་སི་ཡོད་ཨིན་ཅར་ཇི་དེ་ཡོད། ཕ་ཆོས་ས་ཡི་ལབ་པའི་ཡང་གྲྭ་པ་རུ་ཁ་ཤས་འདུག་གྲྭ་པ་ཡོད། ཨ་ནི་འདི་དུས་ཚོད་སྟོང་པ་ར་ན་ཕ་སྐོར་རྒྱག་ཡིན་པ། ཨོ་ཁེ་རེད་མ་རེད་ནི། ཨ་ནི། ད་ཏིས་ཤིག་ལ་ཡང་ཁ་ལག་ཟེར་བར་མ་རེད་ད། བདེ་ལོང་ཞེ་དྲག་ཡོད་མ་རེད་ད་ཧེ་བ། ད་ཐ་ན་ཏིས་ཤིག་པར་འགྲོ་རྒྱག་ནི་ད་རེད་རེད། ཨོ་ཁེ་ད་ད་ལྟ་ཉིན་གུང་གི་ཆུ་ཚོད་2དང་སྐར་མ་24། ཨ་ནི་ད་ད་ར་ཞོགས་པ་ནས་རེད་ད། ཞོགས་པ་ནས་ང་ཚོ་སྨན་རྩིས་ཁང་མཐོ་སློབ་སྤུ་བྱས། ཨ་ནི་སྨན་བཅོས་ཁང་ལས་བྱེད་ཚང་མ་དཔེ་དཀའ་ལས་ཧང་སང་དཀའ་ལས་ཡག་པོ་རྒྱག་སོང་། ད་ད་གུར་ད་གུར་གཅིག་བྱས། གཉིས། གསུམ། བཞི། ཊོ་ཊལ་ཐབ་ཚང་བཅས་ནས་གུར་དྲུག་ཡོད་རེད། ད་ངས་བདུན་གཏོང་འདུག་དེ་འགྲམ་གུར་གུར་གུར་རྒྱག་གུར་ལས་ལོ་མི་འདུག་ད་ཁོ་ན་ཤུགས་ལས་ཤུགས་རྒྱག་དགོས་ཟེར་འདུག་འདི་གུར་རང་འདི་ཐོ་བ་ཞུས། ཨ་ནི་མི་ཁ་ཤས་ཀྱིས་ཕ་མ་འཐེན་བྱས་ཞོ། དེ་ཨ་འདི་མ་ཅིག་ཡར་སྟོད་ད། དེ་ཨ་འདི་མ་ད་ཆ་བ་རྒྱག་རྒྱག་བ་ཡིན་ན། དེ་མ་ན་ལི་འགྲོ་ས་ཡོད། དཔེ་ཡག་པོ་ཀ་ལེ་ཡག་སོ་ཡོད། མཉམ་དུ་བླུགས་ཡོད་པས། ད་ད་ལྟ། ད་ད་ཡང་ལྷོད་ལྷོད་ཕྱིན་ད་ཀུ་ཀུ་ར་ཡིན། སྟབས་ཡག་ནི་ད་ལྟ་ཡོད་ར། ཆར་པ་རྒྱག་འགྲོ་རྒྱག་འགྲོ་དུས་ཚོད་དེ་ལ་ནི། གུར་ཚང་མ་རྒྱག་ཚང་མ་ཚར་སོང་ཡ། ཨོ་ཁེ་ནི་དེ། ད་དེ་རིང་ཁྱེད་ཚོ། ཁྱེད་རང་ཉིན་གུང་ཁ་ལག་པི་ལེ་ཊི་ག་ཚོད་ལྟ་རེད་ད། ད་ལྟར་གོར་ད་ཞོགས་པ་ནས་གུར་རྒྱག་དེ་རོ། མ་རེད། དང་ཐོག་གུར་ག་ཅིག་སིན་ཅིག་སྟོན་དགོས་རོ། མཐོ་སློབ་སྤུ་གུ། མཐོ་སློབ་སྤུ་གུ་བཞག་སོང་། ད་འདི་ང་ཚོ་སྨན་བཅོས་ཁང་ཅིག་རེད། ཨ་ལེ་སྨན་བཅོས་ཁང་ཁྱེད་རང་འདི་ས་བ་དེ་རེད། ད་ངས་བི་དེ་ད་དམར་པོ་ཞིག་འདུག་དམར་པོ་དེ་རེད། དམར་པོ་ཞིག་འདུག་བེག་བཞག་འདུག་ཀམ་པོལ་དམར་པོ། སི་རིང་ཉང་རེད་ཟེར་བ་སོབ་སོབ་འདུག་ཤོལ་དེ་མཐོང་བ་དང་ནོར། ངས་བྲོས་དགོས། གཉིད་བྲོས་དེ་ཨ་གཉིད་ཁུ་གཉིད་མ་བྲོས་ནས། དེ་ལས་ནི་ད་དེ་རིང་པི་ལེ་ཊི་ག་ཚོད་ལྟ་རེད། པི་ལེ་ཊི་གཅིག་ཆགས། གཅིག་ཆགས། ཨོ་ཀེ་ང་ལ་ཏིས་ཆ་ཡི་ར་ཏིས་ཀ་ལ། ཨོ་ཡིན་ན་ཡིན། ཏིས་མ་རུ་རུ། དེ་ལས་ཁོ་ར་དེ་སུབ་ཏབ་དེ་ཤག་ཨིན་དེ། ཨོ། ཁོས་ད་འདྲེ་མིག་སེར་པོ་བྱས་མི་འདུག་Cheers, guys. Cheers. ཨོ་དགོངས་འགལ་མེད་པ་ཞུ། ད་འདྲེ་མིག་སེར་པོ་བྱས་ཡག་པོ་བྱས། ང་རང་ཧ་ཏོ་ཏོ་ཤེས་ད། ཡ་ཡ་དེ་ཧན་དེ་ན་ལི་ང་ཚོ་ཐབ་ཚང་གི་དེ་མ་ན་ལི་དེ་མ་ཕི་གེ་ཏོ། ཀ་ལི་པེ་ཧང་སང་ཀ་ལི་བ་གེ་སི་པ་ད། དེ་ནས་ངས་རྒྱབ་ནས་སྟོན་ན་འདྲ། རྒྱབ་ནས་སྟོན་ན་དེ་དེ་པ་ར་ནི། ཆར་པ་རྒྱག་ཤེ་ན་དེ་པ་ར་ན་ལི་དེ་འགྲོ་ས་ཏོ། ཨ་ནི་སིན་དེ་འདྲ་རུ་ཞིག་དེ། མངའ་རིས་ཀྱི་ཡུལ་ལྗོངས། ཡང་དེ་ལ། མོ་མིང་ཁ་ར་དང་བོ་ཧ་དང་བོ་ར་ལ་སྟ་དེ་ར་ཤ་བུ་མོ། ཨུ་མ་མ་ཨུ་མ། ཨུ་མ་ར། ཁོ་ར་ཙོང་གི་འདུག་གི། ཨུ་མ། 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 མ་རེད་ཨུ་མ་ནི། ཨུ་མ། ཨུ་མ་ཨ་ནི་ཞལ་ལག་ཧ་འདི་དོ་དེ་རིང་། བོད་ཀྱི་མིང་ཨུ་མ། བོད་ཀྱི་མིང་ཨུ་མ། ཨུ་རུ་སུ་གི་མིང་མ་རི་ཡ། མ་རི་ཡ། ཨ་ལེ་ལེ། ཨ་ནི་དེ་རིང་ཉིན་གུང་ཞལ་ལག་ཧ་འདི་དོ། ཐང་ཆད་སོང་བས། ཐང་ཆད་སོང་ལས་ཀ་བྱེད་ནི། ཐང་ཞེ་དྲག་ཐང་ཆད་མ་སོང་། ཨ་ལེ་ལེ་སོ། ཞོགས་ཀས་ང་མོ་མཉམ་དུ་ཡིན་ཏེ། མོ་ར་གཅིག་དང་མཉམ་དུ་སླེབས་ར། ང་ཚོ་ཞལ་འདོན་ཡོད་ར། ཞལ་འདོན་སྒྲོལ་མ་ཡོད་ར། སྒྲོལ་མ་དཔེ་ཡག་པོ་སྐྱོར་དུ་ཡོད། དཔེ་ཆ་ནང་འདི་ཡོད། ཁ་པར་ནང་ལྟ་ར། དེ། ད་ཏེས་ཅི་ལ་ཕལ་ཆེར་ཆར་པ་རྒྱག་ཏོག་ཏུ་ཡོད་འདི་ལྟ་ར། དེ་བར་སྨུག་པ་འཁྲིགས་འདུག་དོ། ཨོ་ཁེ། ད་ང་ཅིག་ལྟ་དགོས་ར། ཁ་མ་ཡ་ཉན་ཉན་ཅིག་ཐང་ཅིག་ཅིག་མ་ལྟར་ན་ཡོང་ས་མ་རེད་ཡ། ཧ་ཡང་སྟོང་པ་ཆ་སར་ད་ཕལ་ཆེར། 2 hours later. འོ་གྲོགས་པོ་རིན་པོ་ཚོ། ད་ལྟ་ང་བྷི་རེག་བར་ལ་ད་ག་སེ་གོམ་པ་ཅིག་འགྲོ་དེ་ཡིན་པ། ཨ་ནི་ཧོབ་ཏེ་ལ་མཁར་མཐོང་སོང་བས། དེ་ཡང་མི་ཚེ་ནང་ཚར་དང་པོ་མཐོང་གི་ཡོད། ད་ད་དེ། དེ་ལ་བ་ཕྱུགས་ཅིག་ཤི་དུ་ཡོད། ཨ་ནི་འདི་ཁྱི་འདི་ཟ་དེ་ཤི་དེ། གང་དེ་ཤི་ན་དེ་བ་ཕྱུགས་འདི་གང་ཞིག་གོ་ཚོད་མ་སོང་། ད་ད། གཡང་ནས་ཟ་ཡིན་ན། ཨ་ནི་འདི་མ་ཕར་རྒྱབ་སྟོན་ན་འདི་ར། དེ་བྱ་རྒོད་མང་པོ་བསྡད་ཤི་དེ། ད་ད་ལྟ་དེ་ལ་ཁྱི་དོ་འོ་དེ་གི་ཁོང་ཚོ་སླེབས་ཐུབ་མེད་ས་རེད། Oh my God ལ་རེ་ཞིག་ང་ཚོ་ནང་ནོ། ཨོ་ད་ད་ལྟ་དགོང་དག་གི་ཆུ་ཚོད་6་དང་སྐར་མ་24་རུ་སླེབས་ཚར་ཞུ། ཨ་ནི་ད་ལྟ་ཁ་ལག་བཏང་ཚར་ཟིན་པ། དགོང་དག་ཤ་ཡོས་འཐེན་ཐུག་ཨ་ནི་ཤ་མེད་འཐེན་ཐུག་ཡོད། ཨ་འདི་མངའ་རིས་ཀྱི་དགོང་དག་གི་བིའུ་ཨེ་འདི་རུ་རེད་ཤག་དེ། ད་ད་བ་ཕྱུགས་འདི་ཚོ་སོབ་སོབ་བྱས་ནས་རྩྭ་ཟ་བསྡད་ཤག་ད་བིའུ་གང་དེ་སྐྱོན་ཡོང་ཚོ། ཨ་ནི་སྨུག་པ་འཁྲིགས་བསྡད་ཤག་དེ། ཨ་འདི་ནས་ཕར་སྟོན་འོང་ན་ཨ་འདི། མཐོ་སློབ་སློབ་མ་ཚོ་དེ། དགོང་དག་ཁ་ལག་ཟ་བསྡད་ཤག་འཐེན་ཐུག་བཏུང་བསྡད་ཤག་དེ། ཡ་ཡ་ནི་ད་ག་རང་ཡིན། ད་དེ་རིང་གི་མངའ་རིས་ཀྱི་བརྙན་ཐུང་མ་སོང་ནས་ད་འདི་རུ་ཅི་ལ་མཇུག་བསྡུ་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་གསར་པ་ན་མཇལ་ཡོང་།